ཤོས་རང་མོས་རྡོག་རྡེག་གི་གོ་སྐབས་བྱུང་ཤག་ཨོ། བླུགས་སོང་། དོན་གྲུབ་གླིང་གི་སྤོ་ལོ་དང་པོ་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བླུགས་གནང་སོང་། ཁོ་རང་གི་མཚན་ལ་སྒྲིག་ཆས་སྟོད་ཐུང་ཨང་གྲངས་16་བསྟན་འཛིན་གསུང་རབ་ལགས་ཞུ་གི་ཡོད་རེད། དོན་གྲུབ་གླིང་གི་སྤོ་ལོ་དང་པོ་བླུགས་གྲུབ་པ་རེད། སྒྲིག་ཆས་སྟོད་ཐུང་ཨང་གྲངས་16་པ། ཁོང་རང་གི་མཚན་ལ་བསྟན་འཛིན་གསུང་རབ། ཤིམ་ལ་རུ་ཁག་གི་རྒྱབ་སྲུང་པའི་གནས་བབ་སྒང་ལ་རྩེད་མོ་རྩེ་གནང་མཁན་རེད་ཤག་ད་ག་ནང་བཞིན་གྱི་སྒྲིག་ཆས་སྟོད་ཐུང་ཨང་གྲངས་དྲུག་པ་ཀརྨ་རྡོ་རྗེ་ལགས། སྒྲིག་ཆས་ཨང་གྲངས་16་པ་ཚེ་རིང་དབང་རྒྱལ་ལགས། ཁོང་རྣམ་པ་ཚོ་ཡང་ཤིམ་ལ་རུ་ཁག་གི་རྒྱབ་སྲུང་པའི་གནས་བབ་སྒང་ལ་རྩེད་མོ་རྩེ་གནང་མཁན་གྱི་རྩེད་འགྲན་པ་རེད་ཤག་ཞེས་ཞུ། ཨོ་གོལ། ཧང་སང་ཡ་ཅིག་བླུགས་གནང་སོང་། དོན་གྲུབ་གླིང་གི་རུ་ཁག་གིས་དཔེ་མྱུར་པོ་དང་དཔེ་ཡག་པོ་བླུགས་གནང་གི་འདུག་ད་ལྟའི་ཆ་ལ་ད་རིང་གི་ཉིན་བརྒྱད་པའི་རྩེད་མོ་རྩེ་ཐེངས་གཉིས་པའི་གི་དུས་བཅད་དང་པོའི་གི་ནང་ལ་རྩེད་མོ་རྩེ་བཞིན་པའི་རྣམ་པ་རེད། ད་ལྟ་བར་དུ་སྤོ་ལོ་གཉིས་བླུགས་ཚར་ཤག་གཟིགས་གནང་དང་། རྣམ་པ་ཚོ་གཅིག་གཟིགས་གནང་དང་། བླུགས་གནང་མཁན་ཁོང་གི་མཚན་ལ་པད་མ་ལྷུན་གྲུབ་ཞུ་གི་ཡོད་རེད། བར་སྲུང་བའི་གི་གནས་བབ་སྒང་ལ་རྩེད་མོ་རྩེ་གནང་གི་འདུག་སྤོ་ལོ་བཟོ་གནང་མཁན་གྱི་གནས་བབ་སྒང་ལ། བསྟན་འཛིན་ཆོས་ལྡན་ལགས་ཀྱིས་ཞུས་གནང་ཡ་རེད་ཤག་བར་སྲུང་བའི་གི་གནས་བབ་སྒང་ལ་རྩེད་མོ་སྐྱོན་གནང་གི་འདུག་ཨོ་གོ་སྐབས། ཨོ་དཔེ་ཡག་པོ་འབད་བརྩོན་གནང་སོང་། གོ་ར་བས། གོ་ར་བ་ཏི་ལྷག་པ་དོན་གྲུབ་ལགས་ཞུ་གི་ཡོད་རེད། དཔེ་ཡག་པོ་བཀག་གནང་སོང་། ཨོ་ཤོར་སོང་། ཨོ་གོལ། ཨང་གྲངས་བདུན་པ་བསྟན་འཛིན་ཆོས་བཟང་ལགས་ཀྱིས་བླུགས་གནང་སོང་། བསྟན་འཛིན་ཆོས་བཟང་ལགས་ཀྱིས་བླུགས་གནང་སོང་། དོན་གྲུབ་གླིང་གི་རུ་ཁག་མཚམས་འདི་ནས་དོན་གྲུབ་གླིང་གི་རུ་ཁག་ལ་རྒྱལ་ཁ་ཡོད་བྱུང་ཤག་དོན་གྲུབ་གླིང་གི་རུ་ཁག་གིས་སྤོ་ལོ་གསུམ་བླུགས་ཤག་ཤིམ་ལ་རུ་ཁག་གིས་བླུགས་ཐུབ་མེད་པ་སོང་ཙང་གསུམ་དང་ཀླད་ཀོར་གྱི་གནས་བབ་སྒང་ལ་དོན་གྲུབ་གླིང་གི་རུ་ཁག་ལ་རྒྱལ་ཁ་བྱུང་ཤག་ཅེས་ཞུ་ཡ་ཡིན། བསྐྱར་ཟློས་རྣམ་པ་ཚོ་གཅིག་གཟིགས་དང་། རྒྱབ་སྲུང་པའི་གི་རང་ཕྱོགས་ལ་མཁོ་སྤྲོད་གནང་མ་ཐུབ་པ་བྱུང་བའི་གནས་བབ་བྱུང་སོང་། བླུགས་གནང་མཁན་ཁོང་གི་མཚན་ལ་བསྟན་འཛིན་ཆོས་བཟང་ལགས་ཞུ་གི་འདུག